བཀྲ་ཤིས་བདེ་ལེགས། མོན་མི་མང་ལྷན་རྒྱས་ཚང་མ་ཤ་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཉེ་ཞུ། ངས་མོན་བུ་བུ་ཚ་བསྟན་འཛིན་ཡིན། ཡིག་ད་ལྟ་ཉེ་ཚོ་ན་སྐྱོ་ག་ཡར་ར་སོ་ནུ། ད་ང་དང་མོན་པི་སི་མཚོ་སྐྱོན་ན་སྐྱོ་ཉེ་ཤི་དུ་མེ། འོ་ཙི་ར་སོ་ནུ། ཡ་བུ་ད་ང་དང་འོ་ཙི་ནེ་ཙུ་ན་ད་ཅ་མོ་ནུ་མེ་ན། ཁྱད་པར་ཅན་ནི་ཧི་ནུག་ནི་ཤིན་ཏེ་ཡང་ཅིག་འུ་ཚུགས་རྒྱུ་མཚན་ཅི་ནི་འོ་ན་ཅིག་ད་རྒན་གོ་ན་ནི་ད་ཐེ་ཤོ་རིང་ཤོ་ན་སེ་ཅིག་གནང་ཡ་མ་གནང་། འུར་ཤོ་ན་སེ་ཅིག་ཉན་ཉན་མ་ཉན་དེ་ཞིག་དུས་ག་ཞུ་ཡ་མ་ཞུ་དུས་དེ་ཐུབ་ཡ་ཡ་སྐབས་དེ་ན་འུར་དེ་བུ་ད་དེ་ཞིག་འུ་ཚུགས་ནི་ཡ་སྐོར་ངའི་སི་ཀ་མ་གན་ཤིན་ཏེ་ཡང་ཅིག་ནི་དེ་ཅ་མོ་ནུ་མེ་ན་མཚོ་སྐྱོན་ན་སྐྱོ་ཉང་དང་རྩ་ཅན་ནི་རྩི་དུ་ཧི་ནུ་ཆོན་མོན་ཉང་ཚོ། ཡག་པོ་ལེ་ད་འུ་ཚོ་མེ་ན་ཉ་ཉ་ཡིན་བུར་སེམས་ཅན་མ་བ་དེ་ནི་ཡག་པོ་ལེ་འུ་ཚོ་མཚོ་ཉང་ཚོ་ཅིག་མེ་ན་བཙོག་པ་ཧའི་ཀྱ་འུ་ཚོ་ཅིག་ཇུས་ཀུག་ནི་མ་ནུ་དེ་ལེ་ནུ་ཆུ་ནུ་བ་མོ་བཙོག་པ་ལ་ནི་ཅིག་གུམ་ག་ཤ་རུ་བུ་ན་ན་འོང་ག་ཅིག་བེར་ནི་ཡུམ་དེ་ལ་ཐོང་ཅིག་གུམ་མཚོ་ཉང་མོ་ག་ནི་ད་དེ་དང་སུ་ཅིག་ད་ཡིན་བུ་དེ་འུ་ཚོ་ན་བེར་ནི། ཡག་པོ་ལེ་ད། འོ་ཙོ་ཉ་སེམས་ཅན་མང་པོ་ཟུག་ནུ་དེ་མི་ནུ་ང་དང་ད་ཊུ་རི་སི་ཊི་པི་ལེ་སི་སོན་ཏོ་དེ་ད་འུ་ཀ་ཊུ་རི་སི་ཊི་ན་མོང་ཉོ་ག་འོང་སུ་ཡིན་བུ། ཨི་ཅག་བུ་ད་ང་དང་འོ་ཙོ་འུ་ཙོ་ཁོར་ཡུག་གཙང་མ་ཅིག་བཙོག་པོ་དེ་བཅོས་ན་ཅིག་ང་དང་མོན་ལུམ་བུ་ཅིག་ཅིག་ང་དང་དེར་ཆ་མོ་ནུ་བ་ནམ་གི་གུ་ནི། ཨི་ཅག་བུ་ད་འོ་ཙོ་སུའི་ཕེབས་ཀྱི་ནས་ན་ཡང་ཅིག་ག་ཅིག་བཙོག་པོ་ནས་འོང་དེན་རྩ་བ་གི་ནས་མ་དོ་ཡ་ཅིག་རང་ཀོ་ཆུང་ནས་འོང་དེན་ག་ཚུད་འཁོར་ཏའོ། ཅིག་ང་དང་ཌསི་བིན་ག་པད་འོ་ཡག་གོ་སོ་དེ་ཆ་མོ་ནི་སྐྱེ་ཐེམ་ནི་ཡོམ་དེ་ཆ་མོ་ནི་ཤུ་མོ་མོ་ནོ་ཡག་པོ་ལ་ད་མི་ན་ཚེ་འོ་ཚུན་དེ་ཆ་མོ་ནི་ནམ་གཙང་མོ་དེ་ཡ་ཚོ་ན་དེ་ཆ་མོ་ནི་ང་དང་གཙང་མ་སྙིང་ཆུང་ནི་ཡག་པོ་ནང་ཚོ་ག་ད་ཁ་ཆེ་ར་ཆེ་མ་ནེ་མ་ནེ་དེ་ཅིག་ཡི་རི་མོ་པ་ཆེ་དེ་ནི་ཞུ་ཡིན། ཐུགས་རྗེ་གནང་།